འགྲོ་བ་དཔལ་ལྡན་ལྷ་མོ་དཔག་པར་དཀའ་བ་ཁྱོད། ཐབས་ཀྱི་ཆོ་འཕྲུལ་ནམ་མཁའི་མཐའ། བྱང་ཆུབ་སེམས་དཔའི་སྤྲུལ་པ་ཁྱོད་ཉིད་ལ། ལུས་ངག་ཡིད་གསུམ་གུས་པས་ཕྱག། ཁྱོད་ནི་བདག་གི་མཆོད་པས་མ་བསྒྲིབས་ཀྱང་། དཔལ་ལྡན་དངོས་གྲུབ་དམ་པ་ཐོབ་བྱའི་ཕྱིར། ཐོད་པའི་ཡོན་ཏན་མངའ་ལ་ཕྱག། མཆོད་པའི་ཚོགས་འདིས་དབང་པོ་རྒྱལ་གྱུར་ཅིག། དཔལ་ལྡན་ཁྱོད་ནི་དགྱེས་སྡེའི་དཔང་པོ། བདག་གི་ལུས་ངག་ཡིད་ཀྱི་ཉེས་པའི་ཚོགས། ཁྱོད་ཀྱི་ཐད་དུ་འགྱོད་པས་རབ་བཤགས། ཐུགས་རྗེའི་སྤྲུལ་པ་འཆང་། ཁྱོད་ཀྱི་དབུ་ཕྱོགས་སུ་འཕགས་པ་ནི། འགྲོ་བའི་དོན་མཛད་བདག་དོན་ཕུན་སུམ། དགའ་སྟོན་ཕྲག་དོག་མུན་པའི་སྤྲོ་བ་ནི། རྗེས་སུ་ཡི་རང་ཁྱོད་ཀྱི། ཡང་དག་ཡོན་ཏན་ལྡན་པའི་སྐུ་མཆོག་ནི། ནཱ་ད་ཟབ་མོ་འཇིགས་པའི་ཆར། ཕྱོགས་བཅུ་དུས་གསུམ་ཀུན་ཏུ་འགྲོ་དོན་ལ། སྒྱུ་འཕྲུལ་དྲ་བའི་ཚུལ་སྟོན་བསྟན་དུ་གསོལ། དེ་དག་ཡང་དག་ལྡན་པའི་སྐུ་མཆོག་ནི། བསྟན་པ་སྲུང་། ནམ་མཁའ་ཟད་པར་མ་གྱུར་བར་དུ་ཡང་། མྱ་ངན་མེད་ལ།